ད་བོད་གླེང་བ་དྲུག་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་འདི་ནི་ངས་བརྙན་ཐུང་ཐུང་ཅིག་བཟོ་ཡ་དེ་ད་ལྟ་གྲོས་ཚོགས་ཀྱི་ལས་རིམ་འགྲོ་བཞིན་པ་དང་འབྲེལ་བའི་ཐོག་ལ། ཐད་ཀར་རྩ་དོན་འཐབ་རྩོད་རང་གི་ཐོག་ལ་ཅིག་འགྱུར་བ་ཆེན་པོ་ཅིག་གི་ཁ་ཕྱོགས་ཀྱི་ཐོག་ལ་ད་བགྲོ་གླེང་ཅིག་ཡོང་ཡ་གི་རེ་བ་འདྲ་བ་ཅིག་བྱས་པ་ཡིན། དེ་བྱེད་དགོས་ཀྱི་རྒྱུ་མཚན་དེ་ད་ང་ཚོ་གི་འདས་པའི་ཐག་རིང་ས་ནས་བཤད་ན་མི་ལོ་60་ལྷག་གི་འཐབ་རྩོད་ཀྱི་བརྒྱུད་རིམ། ད་དེ་ལས་ཚུར་ཐག་ཉེ་རུ་གཏོང་བ་ཡིན་ན། མི་ལོ་30 40་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་ང་ཚོ་རང་བཙན་དང་དབུ་མའི་ལམ་ཟེར་ད་ལམ་ཁ་གཉིས་ཀྱི་ནང་ལོགས་ལ་ད་འགྲོ་བའི་གི་བརྒྱུད་རིམ། ཨ་ནི་ལྷག་པར་དུ་ད་ད་ལྟ་རྒྱལ་སྤྱིའི་གི་ཐོག་གི་འགྱུར་བ་དང་གོ་སྐབས་མང་པོ་ཅིག་ཡོང་བཞིན་པ་དང་ཡོང་ཡག་གི་གནས་སྟངས་ཡོད་བསྡད་པ་དེ་ཚོ་དང་འབྲེལ་བའི་ཐོག་ནས་ད་བོད་པའི་གི་རྩ་དོན་འཐབ་རྩོད་རང་གི་ཐོག་ལ་སྤྱི་ཡོངས་ཀྱི་འཛིན་སྐྱོང་གི་ངོས་ནས་ཡིན་ན་རེད། གྲོས་ཚོགས་ཀྱི་ངོས་ནས་ཡིན་ན་འདྲ། གང་ལྟར་འགྱུར་བ་གི་ཁ་ཕྱོགས་ཅིག་གི་ཐོག་ལ་དེ་ཡང་ཅིག་ལན་འཇལ་བྱེད་རག་པ་གི་གནས་སྟངས་ཙམ་མ་ཡིན་པ། རྩ་དོན་གྱི་ལངས་ཕྱོགས་དང་རྩ་དོན་གྱི་ཁ་ཕྱོགས་རང་གི་ཐོག་ལ་འགྱུར་བ་གི་རིམ་པ་ཅིག་ཡོང་ཡག་དང་མ་མཐའ་ཡང་འགྱུར་བ་གི་རིམ་པ་ཅིག་གི་ཐོག་ལ་བགྲོ་གླེང་ཅིག་དགོས་ཡ་དེ་ད་ད་ལྟའི་ཆ་ལ་ང་ཚོ་གི་གོ་སྐབས་དམ་འཛིན་ཐོབ་དང་མི་ཐོབ་ཀྱི་གནད་འགག་ཅིག་མཐོང་གི་ཡོད་པའི་ཆ་ནས་ད་དེའི་ཐོག་ལ་ད་བསྟུད་མར་གྲོས་ཚོགས་སྔ་རྗེས་གཉིས་ཚོགས་པའི་གི་བརྒྱུད་རིམ་ནང་ལོགས་ལ་རེ་བ་བརྒྱབ་ནས་བསྡད་པའི་སྐབས་ལ་ད་གྲོས་ཚོགས་ཀྱི་ལས་རིམ་ཆ་ཚང་དུ་ལྟ་ཐུབ་མ་སོང་སྟེ། གང་ལྟར་ཤ་ཟན་སྤུ་ཟན་གྱི་ཚོགས་ལ་རྩ་དོན་འཐབ་རྩོད་དང་འབྲེལ་བ་ཡོད་ཕྱོགས་ཀྱི་ལས་རིམ་དེ་ཚོ་ལ་བལྟས་པའི་སྐབས་ལ་ད་སྤྱི་འཐུས་བྱེ་བྲག་པ་རེ་ཟུང་གིས་ཅིག་བསམ་འཆར་ཡིག་ཆ་གི་གནད་དོན་ཕྱིར་བསྡུ་དགོས་ལ་སོགས་པའི་གི་ད་ཅིག་དགོངས་ཚུལ་སྤྱི་འཐུས་སྒེར་གྱི་ངོས་ནས་ཕུལ་བ་ཙམ་རེད་མ་གཏོགས། སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ནི་འཛིན་སྐྱོང་གི་ངོས་ནས་ད་ཅིག་རྩ་དོན་གྱི་ཁ་ཕྱོགས་ཀྱི་ཐོག་ལ་འགྱུར་བ་ཆེན་པོ་ཅིག་གཏོང་ཡག་གི་རེ་བ་དང་གནད་དོན་མ་མཐོང་བའི་ཆ་ནས་དེ་རིང་དེའི་ཐོག་ལ་ད་ང་རང་ད་ལྟ་སྐར་མ་ཁ་ཤས་ཅིག་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། དེ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་བཙན་བྱོལ་གྱི་རང་དབང་ལུང་པ་ལ་སྐྱབས་བཅོལ་ལ་འབྱོར་བྱས་ནས་མི་ལོ་63་ཕྱིན་ཟིན་པ་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། གསུམ་བཅུ་སྒེར་ལངས་ཐེངས་63་པ་སྲུང་བརྩི་ཞུས་བྱས་ནས་ཉི་མ་ཁ་ཤས་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ད་དེའི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོ་གི་འཐབ་རྩོད་ཀྱི་ཁ་ཕྱོགས་འདྲ་བོ་དེ་ལ་ད་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། དང་པོ་ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་སྐྱབས་བཅོལ་ལ་ཡོང་བའི་སྐབས་ལ་59་ལ་བོད་རང་བཙན་ཕར་དགྲ་བོ་རྒྱ་ཡི་ལག་པ་ལ་ཤོར་བ་དེ་ཚུར་བསྐྱར་གསོ་བྱེད་ཀྱི་དེ་བོད་རྒྱལ་ཁབ་སླར་གསོ་གི་ཐོག་ནས་བོད་རང་བཙན་སླར་གསོ་གི་ཐོག་ནས་གཞིས་བྱེས་མཉམ་འཛོམས་ཡོང་ཡག་ཅིག་གི་དམིགས་ཡུལ་ཅིག་སེམས་བྱས་ནས་ད་གཞུང་དང་དབུ་ཁྲིད་མི་མང་ཚང་མ་སྐྱབས་བཅོལ་ལ་ཡོང་ཡག་གི་ད་དམིགས་ཡུལ་འདྲ་བོ་དང་རེ་བ་དང་ཁ་ཕྱོགས་དེ་དེ་ག་རང་ཆགས་བསྡད་ཀྱི་ཡོད་རེད། ད་དེའི་རེ་བ་དང་ཁ་ཕྱོགས་དེ་གཞུང་གཅིག་དང་དབུ་ཁྲིད་གཅིག་གིས་གདམ་ག་བྱས་བཞག་པའི་གི་གནད་དོན་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱལ་ཁབ་སླར་གསོ་དང་རང་བཙན་སླར་གསོ་གི་འགན་འཁྲི་དེ་ང་ཚོ་བོད་ལ་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་རྒྱལ་ཁབ་ཅིག་ལ་ད་དགྲ་བོ་རྒྱ་ནག་གིས་བཙན་འཛུལ་བྱས་བྱས་ནས་གང་ལྟར་ང་ཚོའི་ལུང་པ་དེ་བཙན་འཕྲོག་བྱས་པའི་རྒྱུ་མཚན་གྱིས་དེའི་བདག་དབང་དང་རང་བཙན་དེ་སླར་གསོ་བྱེད་ཡ་དེ་ད་ང་ཚོ་གི་བླ་ན་མེད་པའི་ཐོབ་ཐང་དང་ཨ་ནི་ང་ཚོ་གི་ད་འགན་འཁྲི་ཆེ་ཤོས་ཅིག་ཆགས་ཡོད་པའི་ཆ་ནས་དེ་འདྲ་གི་རང་བཙན་སླར་གསོ་བྱེད་ཡ་དེ་དབུ་ཁྲིད་བྱེ་བྲག་པ་དང་ཨ་ནི་ཅིག་གཞུང་བྱེ་བྲག་པ་ཅིག་གི་སྲིད་ཇུས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། གང་ལྟར་བོད་ཁ་བ་གངས་ཅན་པ་གི་གཞུང་མང་ཡོངས་ཀྱི་སོ་སོ་གི་བླ་ན་མེད་པའི་ཐོབ་ཐང་ཅིག་བསྐྱར་གསོ་བྱེད་ཡ་གི་འགན་འཁྲི་རང་ཆགས་བསྡད་ཡོད་པ་དང་། དེ་འདྲ་གི་འགན་འཁྲི་དེ་བསྐྱར་གསོ་བྱེད་དགོས་ཀྱི་ཡོད་པ་གི་ད་ཁ་ཆེམས་འཇོག་མཁན་ལབ་ན་འདྲ་དམ་བཅའ་བསྒྲགས་མཁན་འདྲ་བོ་དེ་1959་གི་སྤྱི་ཟླ་3་པའི་ཚེས་པ་10་ལ་ད་བོད་ཀྱི་རྒྱལ་ས་ལྷ་ས་ལ་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གནང་མཁན་གྱི་མདོ་དབུས་ཁམས་གསུམ་ཀ་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་སྒེར་ལངས་གནང་བའི་སྐབས་ཀྱི་འབོད་སྒྲ་དེ་ཡང་གང་ལྟར་བོད་རང་བཙན་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་དེ་འདྲའི་གི་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གིས་རང་བཙན་གྱི་འབོད་སྒྲ་བསྒྲགས་བྱས་ནས་རང་བཙན་སླར་གསོ་དགོས་ཀྱི་ཡོད་པ་གི་མངོན་འདོད་དང་ཁ་ཆེམས་དང་ཆོད་སེམས་དེ། ད་རིམ་པས་ཀྱི་གང་ལྟར་1959་ནས་མར་ད་ཡོང་བ་ཡིན་ན་87 89་གི་འབོད་སྒྲ། བོད་ཀྱི་རྒྱལ་ས་ལྷ་ས་གི་ཡར་ལངས་ཀྱི་འབོད་སྒྲ། དེ་ག་ནང་བཞིན་2008་ཀྱི་བོད་ཀྱི་ཤར་མཐའ་ནས་ནུབ་མཐའ་བར་གྱི་ཡར་ཀླུང་གི་འབོད་སྒྲ། དེ་ནི་ཉིས་སྟོང་ད་དགོང་ལྟར་དགུ་ལ་རྒྱལ་གཅེས་དཔའ་བོ་བཀྲ་བྷེ་ལགས་ཀྱིས་རང་ལུས་མེ་ལ་བསྲེགས་པ་ནས་བོད་ནང་ལོགས་ལ་ད་གང་ལྟར་རྒྱལ་གཅེས་དཔའ་བོ་ད་དཔའ་མོ་གང་ལྟར་ང་ཚོ་གི་ད་བསམ་མི་ཕོད་པ་མང་པོ་ཅིག་གིས་ཚེ་སྲོག་བློས་གཏོང་བའི་སྐབས་ལ་མང་པོ་ཅིག་གི་འབོད་སྒྲ་གི་ནང་ལོགས་ལ་ཡིག་ངག་གཉིས་ཐོག་ནས་བོད་རང་བཙན་ལ་དེ་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ་ལ་མདོར་བསྡུས་ན་ད་རང་བཙན་དེ་ང་ཚོ་གི་དང་པོ་རྒྱལ་ཁབ་རང་བཙན་ཡིན་གྱི་ངོས་ནས་བླ་ན་མེད་པའི་གི་ད་ང་ཚོའི་བདག་དབང་དང་འགན་འཁྲི་ཆགས་བསྡད་ཡོད་རེད། དེ་འདྲ་བྱེད་བྱས་ནས་འགན་འཁྲི་དང་ད་དེའི་ཐོབ་ཐང་དེ་སླར་གསོ་བྱེད་ཡག་གི་ཆེད་དུ་ང་ཚོ་59་ལ་སྐྱབས་བཅོལ་འབྱོར་བྱས་ནས་གང་ལྟར་རང་བཙན་སླར་གསོ་གི་དམིགས་ཡུལ་རང་གི་སྐབས་ལ་བོད་གཞུང་མང་གཉིས་ཀ་གི་གནས་སྟངས་ཐབས་སྡུག་པོ་གི་སྐབས་ལ་ད་59 60་རེ་གྲངས་70་དོན་གྲངས་ཀྱི་གནས་སྟངས་དེ་བཙན་བྱོལ་གཞུང་དང་བཙན་བྱོལ་མི་མང་ལ་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཅིག་རྒྱབ་སྐྱོར་གྱི་ངོས་ནས་ཡིན་ན་རེད། འཚོ་བའི་མཐུན་རྐྱེན་གྱི་ངོས་ནས་ཡིན་ན་རེད། ཤེས་ཡོན་གྱི་ངོས་ནས་ཡིན་ན་རེད། དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ལ་ཡང་གང་ལྟར་བོད་རང་བཙན་སླར་གསོ་བྱེད་ཡག་གི་རེ་བ་མ་བརླག་པ་བྱས། སེམས་ཤུགས་མ་ཆག་པ་བྱས་བྱས་ནས་དེའི་ཐོག་ལ་འབད་བརྩོན་བྱས་བྱས་ནས་འབད་བརྩོན་བྱས་པའི་གི་གནད་དོན་ཙམ་མ་ཡིན་པ་གང་ལྟར་གཞི་རིམ་གྱི་སློབ་གྲྭ་གི་ནང་ལོགས་ལ་སློབ་གྲྭ་གི་སློབ་ཕྲུག་ཚོ་ལ་དགེ་རྒན་གྱི་སློབ་གསོ་རྒྱག་པའི་སྐབས་ལ་ཡིན་ན་འདྲ། བུ་ཕྲུག་ཚོ་ལ་ཕ་མ་གི་སློབ་གསོ་རྒྱག་པའི་སྐབས་ལ་ཡིན་ན། ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་རེད། བོད་རང་བཙན་གྱི་སོན་རྩ་རེད་ལབ་བྱས་ནས་གང་ལྟར་བོད་རང་བཙན་སླར་གསོ་བྱེད་ཡག་གི་རེ་བ་དང་དམིགས་ཡུལ་མ་བོར་བའི་ཐོག་ནས་སྤྱི་སྒེར་ཚང་མ་གིས་འབད་བརྩོན་བྱས་ཡོད་རེད། བརྒྱུད་རིམ་དེ་ནས་ད་དེ་འདྲ་གི་གང་ལྟར་གནས་སྟངས་ཉག་ཕྲ་བོ་ཅིག་གི་སྐབས་ལ། གཞུང་མང་གཉིས་ཀ་གིས་བོད་རང་བཙན་གྱི་སླར་གསོ་གི་ཐོག་ལ་ཨ་ནི་རྡོག་རྩ་གཅིག་ཏུ་བསྒྲིལ་ནས་གང་ལྟར་བཙན་བྱོལ་སྤྱི་ཚོགས་དེ་གནས་ཐུབ་པ། གནས་པ་ཙམ་དུ་མ་ཟད་ད་དེ་འདྲ་གི་གང་ལྟར་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་ཀྱི་ནས་ཡོང་བའི་བརྒྱུད་རིམ་གྱི་ནང་ལོགས་ལ་གྲུབ་འབྲས་ཆེ་ཤོས་འདྲ་བོ་དེ་རང་བཙན་རང་གི་ཐོག་ལ་ཨ་ནི་ཅིག་ཚང་མ་རྡོག་གཅིག་སྒྲིལ་བྱེད་པའི་གི་ནུས་པ་དེ་ལ་ད་གང་ལྟར་79་ད་དེའི་ཡོང་ལ་ད་ཏེང་ཞའོ་ཕིང་གིས་ད་རྒྱ་ལོ་དོན་གྲུབ་བརྒྱུད་བྱས་ནས་བོད་དོན་གྱི་སྐོར་ལ་ད་སྐད་ཆ་བཤད་ཡ་འགོ་བཙུགས་ཡག་གི་བརྒྱུད་རིམ་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་ན། དེ་འདྲའི་བར་དུ་གང་ལྟར་རྒྱ་ནག་གཞུང་གིས་སྐབས་དེ་དུས་བཙན་བྱོལ་སྤྱི་ཚོགས་ལ་རིན་ཐང་འདྲ་བོ་ཅིག་སྤྲད་བྱས་ནས་གང་ལྟར་ངོས་འཛིན་འདྲ་བོ་ཅིག་བྱེད་ཡག་གི་སྟོབས་ཤུགས་དང་ནུས་པ་འདྲ་བོ་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་བོད་རང་བཙན་གྱི་ཐོག་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་པའི་གི་བརྒྱུད་རིམ་བྱུང་རྒྱུ་ཆགས་བསྡད་ཡོད་རེད། དེ་ང་ཚོ་གི་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ད་དེ་འདྲ་བྱས་བྱས་ནས་གང་ལྟར་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་དེའི་སྐད་ཆ་དེ་མ་བཤད་བར་དུ་ད་ཡོངས་གྲགས་ཀྱི་ཐོག་ནས་ང་ཚོ་རང་བཙན་སླར་གསོ་རང་གི་ཐོག་ལ་གཞུང་མང་ཡོངས་རྫོགས་ཀྱི་ད་ནུས་པ་འདྲ་བོ་དེ་སྤུངས་བྱས་ནས། དེ་དུས་ཀྱི་ལོ་དེ་ཚོ་ལ་ད་60་རེ་གྲངས་70་དོན་གྲངས་ལ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དཔལ་འབྱོར་གྱི་ཆ་ནས་བཙན་བྱོལ་སྤྱི་ཚོགས་དེ་ཤེས་ཡོན་གྱི་ནུས་པ་གི་ཆ་ནས་རྒྱལ་སྤྱིའི་རྒྱབ་སྐྱོར་གྱི་ཆ་ནས་ཅིག་ཕྱི་ལོགས་ལ་རྒྱུས་ཡོད་མེད་ཀྱི་གནས་སྟངས་ཀྱི་ཆ་ནས་མང་པོ་ཅིག་གི་ཆ་ནས་དཀའ་ངལ་ཆེ་ཤོས་དང་ད་ཅིག་མཐུན་རྐྱེན་ཞན་པའི་གི་སྐབས་ཅིག་ལ་ཡང་གང་ལྟར་དེ་འདྲ་གི་རང་བཙན་སླར་གསོ་གི་ཐོག་ལ་སེམས་ཤུགས་མ་ཆག་པའི་ནུས་པ་དེ་གས་རྒྱ་ནག་གི་ཡིན་པ་ཡིན་ན་ང་ཚོ་ལ་ཚུར་རིན་ཐང་སྤྲད་ཡག་གི་གནད་དོན་ཅིག་བྱུང་བ་རེད། དེ་ང་ཚོ་གི་ངོ་ཤེས་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། དེའི་གནད་དོན་གྱི་ཐོག་ལ་ད་ལྟ་གནད་ཡོད་མི་སྣ་མང་པོ་ཅིག་གིས་འགྲེལ་བཤད་ལོག་པ་ཅིག་གནང་བསྡད་ཀྱི་ཡོད་རེད། དེ་འགྲེལ་བཤད་ལོག་པ་དེ་ཚོ་གཞི་རིམ་མང་ཚོགས་ཀྱི་ནང་ལོགས་ལ་འཐབ་རྩོད་ལ་གཏིང་རིང་པོའི་ཉམས་ཞིབ་མ་བྱས་སྔོན་ལ་བཀའ་མོལ་དེ་འདྲ་གསུངས་བྱས་ནས་ད་ཅིག་ག་རེ་ལབ་དགོས་རེད། ལ་ར་བོ་ད་གི་ཡོད་ཀྱི་རེད་དེ། གཏིང་རིང་པོའི་འཐབ་རྩོད་ལ་ཉམས་ཞིབ་བྱེད་མཁན་དང་ལོ་རྒྱུས་ལ་གཏིང་རིང་པོ་གི་དབྱེ་ཞིབ་བྱེད་མཁན་དེ་ཚོ་ལ་བཀའ་མོལ་དེ་ཚོ་གི་ཁུངས་ཆོད་ཀྱི་མ་རེད། དེ་བྱེད་དུས་དེ་ཚོ་ལོ་རྒྱུས་ནང་བསྡད་ཡ་ཅིག་རེད། ད་དེ་འདྲ་བྱས་བྱས་ནས་གང་ལྟར་79་གི་རྗེས་ལ་ད་རིམ་པས་ཀྱི་གང་ལྟར་ང་ཚོའི་འཐབ་རྩོད་དེ་ཁ་ཕྱོགས་འདྲ་བོ་ཅིག་གཉིས་ལ་ཕྱིན་བྱས་ནས་རང་བཙན་དང་ལམ་དབུ་མ་ལ་ཅིག་གཉིས་ལ་ཕྱིན། དེ་གཉིས་ལ་ཕྱིན་པ་མ་ཟད་ད་2002་ནས་གང་ལྟར་བོད་རྒྱ་ཞི་མོལ་གྱི་ཁོར་ཡུག་བསྐྲུན་གྱི་ལབ་བྱས་ནས་དེ་བས་ཀྱི་རྒྱ་ནག་ལ་བསྟུན་མཁས་བྱེད་ཡག་གི་ད་འབོད་སྒྲ་དང་སྲིད་ཇུས་མང་པོ་ཅིག་སྤེལ་བའི་རྒྱུ་མཚན་གྱིས་ད་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་འཐབ་རྩོད་ཀྱི་ཁ་ཕྱོགས་ལ་ཉམས་ཆག་མང་པོ་ཕྱིན་ཡོད་རེད། དེ་ང་ཚོས་ཁས་ལེན་གནང་དགོས་ཀྱི་རེད་དྲན་གྱི་འདུག་ད་དེ་འདྲའི་གི་འགྱུར་བའི་གི་ནང་ལོགས་ལ་ད་ང་ཚོ་གི་གོ་སྐབས་ཆེ་ཤོས་འདྲ་བོ་ཅིག་ག་རེ་ཤོར་ཡོད་ཟེར་ན། དེ་འདྲའི་གི་སྲིད་ཇུས་མ་འདྲ་བ་གཉིས་ཟིན་བྱས་ནས་ད་ཅིག་གི་རང་བཙན་དང་དབུ་མའི་ལམ་གྱི་སྲིད་ཇུས་གཉིས་ཟིན་པ་མ་ཟད་2002་ལ་རྒྱ་ནག་ལ་བསྟུན་མཁས་ཀྱི་ཁོར་ཡུག་ཅིག་བཟོས་པའི་གི་ཤུགས་རྐྱེན་གྱི་འོག་ལ་ད་ང་ཚོ་གི་གོ་སྐབས་ཆེ་ཤོས་དང་ང་ཚོའི་འཐབ་རྩོད་ལ་གྱོང་ཆེ་ཤོས་དེ་2008་ལ་རག་ཡོད་རེད། དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་2008་ལ་ད་པེ་ཅིང་ཨོ་ལིམ་པིག་གི་གནད་དོན་དང་བསྟུན་བྱས་ནས་བོད་གཞིས་ལུས་རྒྱ་ཆེའི་མི་མང་གིས་བོད་ཀྱི་ཤར་མཐའ་ནས་ནུབ་མཐའ་བར་ལ་གང་ལྟར་ཡར་ཀླུང་ སྐད་འབོད་བྱེད་བྱས་ནས་ད་རྒྱལ་གཅེས་དཔའ་བོ་བརྒྱ་ཚོ་མང་པོ་གི་ཚེ་སྲོག་བློས་གཏོང་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་དངོས་གནས་ཀྱི་བོད་པའི་གི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་ད་ཡར་ལངས་ཆེ་ཤོས་ཀྱི་ལས་འགུལ་ཅིག་བྱུང་བ་རེད། རྒྱལ་སྤྱིའི་ཐོག་ལ་ད་ང་ཚོ་བོད་དོན་འཐབ་རྩོད་དང་བོད་དོན་རྒྱབ་སྐྱོར་འཚོལ་ཡག་གི་གོ་སྐབས་ཡག་ཤོས་དེའི་སྐབས་ལ་གང་ལྟར་ང་ཚོ་གི་སྲིད་ཇུས་མ་འདྲ་བ་གཉིས་ཟིན་པའི་གི་བརྒྱུད་རིམ་གྱི་འོག་ལ་ཨ་ནི་ཐ་ན་བཙན་བྱོལ་སྤྱི་ཚོགས་ཀྱི་བེ་ཅོན་དབང་ལུང་སྤེལ་ལ་ཡང་གཅིག་གྱུར་གྱི་ལྟ་སྟངས་ཅིག་ཟིན་ཐུབ་ཡོད་མ་རེད། མི་མང་དང་ཚོགས་སྡེ་ཁག་གིས་བེ་ཅོན་དབང་ལུང་སྤེལ་ལ་ངོ་རྒོལ་བྱས་པ་རེད། གཞུང་དང་དབུ་ཁྲིད་ཀྱི་ངོས་ནས་བེ་ཅོན་དབང་ལུང་སྤེལ་ལ་ད་གང་ལྟར་ངོ་རྒོལ་མ་གནང་བ་མ་ཟད་ད་ཁ་ཅིག་གིས་ང་ཚོའི་དེ་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་ཡང་བསྟན་བསྡད་པ་རེད། ད་གནས་སྟངས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་གི་ག་རེ་དཀའ་ངལ་དང་ང་ཚོ་ལ་གྱོང་གུད་བྱུང་ཡོད་ཟེར་ན། ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་དྲིལ་བསྒྲགས་ཡིག་ཆ་སྤེལ་བའི་སྐབས་ལ་ཡིན་པ་ཡིན་ན་ལས་བོད་ནང་ལོགས་ནས་གང་ལྟར་རང་བཙན་གྱི་འབོད་སྒྲ་མངོན་གསལ་དོད་པོ་གི་བསྒྲགས་བཞག་རྒྱུ་དེ་ཚོ་ཡང་གཅིག་གི་བརྒྱུད་ལམ་མང་པོ་གཅིག་ནས་མངོན་གསལ་དོད་པོ་གི་མ་བསྒྲགས་ཡག་དང་འགྱུར་བ་གཏོང་ཡག་དང་ཐ་ན་ཚོགས་སྡེ་ཁག་ཅིག་གིས་རང་ལུས་མེར་སྲེག་གཏོང་མཁན་གྱི་ལག་པ་གི་སྒང་ལ་བོད་རང་བཙན་གྱི་ཡི་གེ་བྲིས་རྒྱུ་དེ་ཚོ་ཡང་སུབ་བཅོས་བྱས་ཡོད་ཀྱི་གནད་དོན་བྱུང་ཡོད་རེད། དེ་ཚོ་ཚང་མ་ང་ཚོའི་འཐབ་རྩོད་ཀྱི་ཕམ་ཁ་ཅིག་དང་གྱོང་གུད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ད་བེ་ཅོན་དབང་ལུང་སྤེལ་གྱི་བརྒྱུད་རིམ། 2008ཀྱི་བེ་ཅོན་དབང་ལུང་སྤེལ་གྱི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་རྩ་དོན་ལངས་ཕྱོགས་དེ་རང་བཙན་རང་གི་སྒང་ལ་གཅིག་གྱུར་བྱས་ནས་ཡོད་པ་དང་། ཨ་ནི་གཅིག་གཞུང་གི་ངོས་ནས་དེ་འདྲ་གི་བེ་ཅོན་དབང་ལུང་སྤེལ་ལ་ཚད་མཐོན་པོ་གི་ངོ་རྒོལ་གྱི་རྣམ་འགྱུར་ཅིག་ཟིན་བྱས་ནས་ཕྱག་ལས་ཅིག་གནང་ཡོད་པ་ཡིན་ན། ང་ཚོའི་རྩ་དོན་འཐབ་རྩོད་2008ལ་བོད་ནང་གི་གཅིག་བློས་གཏོང་བྱས་པ་དེ་ལ་ཡང་གྲུབ་འབྲས་ལོགས་ཀ་ཅིག་ཏན་ཏན་ཐོན་ཡོད་རེད་དྲན་གྱི་ཡོད། དེ་རིམ་པ་གཅིག་རེད། ད་དེ་འདྲ་གི་གོ་སྐབས་དེ་ལ་སོགས་པའི་གི་2000གཡས་གཡོན་ལ་ཡོ་རོབ་མཉམ་འབྲེལ་གྱི་ངོས་ནས་གཅིག་རྒྱ་ནག་གི་དོན་ཕན་ལྡན་པའི་གི་གྲོས་མོལ་མ་བྱས་ན་བོད་དང་མཉམ་དུ་བཙན་བྱོལ་བོད་གཞུང་དེ་ནི་ད་ཁྲིམས་མཐུན་གྱི་གཞུང་ཡིན་པ་ངོས་ལེན་བྱེད་ཡག་གི་བཀའ་མོལ་ཡང་བྱུང་ཡོད་རེད་དེ། གང་ལྟར་ང་ཚོ་ལ་དེ་ང་ཚོའི་གཞུང་གི་ངོས་ནས་དེ་ཚོ་ལ་དེ་ཙམ་གྱི་ཅིག་བདག་སྤྲོད་དང་དམ་འཛིན་གནང་ཐུབ་ཡོད་མ་རེད། དེ་ཡང་ལོ་རྒྱུས་རེད། ད་དེ་ཚོ་གི་གོ་སྐབས་དེ་ཕྱིན་ཚར་བ་རེད། འགྱུར་བ་དེ་རྒྱལ་སྤྱིའི་འགྱུར་བ་ཕྱིན་ཚར་བ་རེད། ང་ཚོའི་གོ་སྐབས་མང་པོ་ཅིག་ཤོར་ཚར་བ་རེད། ད་དེ་ལ་ཅིག་བསྐྱར་ཞིབ་བྱེད་བྱས་ནས་ལོ་རྒྱུས་ཀྱི་ཡིག་ཚགས་ནང་ལོགས་ལ་ཁ་གསལ་པོ་ཅིག་འཁོད་ཡག་གི་ཆེད་དུ་ལས་རིམ་བྱེད་ཡ་ཡོད་ན་མ་གཏོགས་འཐབ་རྩོད་ཀྱི་ངོས་ནས་གོ་སྐབས་ཅིག་ཤོར་ཚར་བ་རེད། ད་ད་ལྟའི་ཆ་ལ་ང་ཚོ་ལ་ག་རེ་ཡོད་རེད་ཟེར་ན། དེ་རིང་ནས་ཡར་བརྩིས་པའི་ལོ་གཉིས་དང་གསུམ་གྱི་བརྒྱུད་རིམ་གྱི་ནང་ལོགས་ལ་ད་རྒྱ་ནད་ཀྱི་ན་ཚ་དེ་གི་ཁོ་རོ་ན་བྷའི་རུ་སི་དེ་གི་ད་འཛམ་བུ་གླིང་ཁྱོན་ཡོངས་ལ་བརྡབ་གསིག་ཤུགས་ཆེན་པོ་ཅིག་གཏོང་བའི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་ལ་རྒྱལ་སྤྱིའི་གི་གཞུང་དང་མི་མང་གི་ངོས་ནས་ལྟ་སྟངས་སྔར་དང་མ་འདྲ་བ་གི་ད་སྡང་ཟུག་བྱེད་ཡ་དང་དོགས་པ་རྣམ་རྟོག་བྱེད་ཡ་དང་ད་རྒྱལ་སྤྱིའི་ཐོག་ལ་ང་ཚོ་གི་རྒྱ་ནག་གི་ཁ་གཏད་ལ་ལངས་བྱས་ནས་ལས་འགུལ་ཅིག་སྤེལ་བ་ཡིན་ན། ལས་འགུལ་སྤེལ་ཡག་གི་ཅིག་ཁོར་ཡུག་འདྲ་བོ་དེ་ད་སྔར་ལས་ལྷག་སེ་གུ་ཡངས་རུ་དང་རྒྱ་ཆེ་རུ་དང་ཨ་ནི་རྒྱབ་སྐྱོར་གྱི་ད་ཅིག་བརྒྱུད་རིམ་འདྲ་བོ་དེ་རྩེ་བདེ་རུ་ཕྱིན་པའི་གི་ཁོར་ཡུག་ཅིག་བྱུང་ཡོད་རེད། ད་དེའི་ཁོར་ཡུག་དེ་ད་ལྟ་ད་དུང་ཡང་གོང་ད་ལྷག་མ་འདྲ་བོ་ཅིག་ཕྲན་བུ་ཅིག་བསྡད་ཡོད་རེད། བསྡད་ཡོད་རེད། ད་དེ་ལ་སོགས་པའི་གི་ད་ལྟའི་ཆ་ལ་ད་རྒྱལ་སྤྱིའི་ནང་ལོགས་ལ་ད་དུང་ཡང་གོང་ལྟར་ད་འགྱུར་བ་མང་པོ་ཅིག་འགྲོ་ཡོད་རེད། རྒྱ་དཀར་ནག་གི་གནད་དོན་ལ་ཆ་མཚོན་པ་ཡིན་ན། བོད་དང་རྒྱ་གར་གྱི་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བའི་ཐོག་ནས་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ན་ལས་ཅིག་བོད་དོན་གྱི་ཐོག་ལ་ལྟ་སྟངས་ཀྱི་ཁ་ཕྱོགས་མང་པོ་ཅིག་གི་ཐོག་ལ་དྲི་མ་དང་མ་སོང་ན་དྲི་མ་གསར་བ་ཅིག་བྲོ་ཡག་གི་གནད་དོན་ཕྱོགས་མང་པོ་ནས་བྱུང་ཡོད་རེད། གཅིག་གིས་དམག་སྡེ་ཨང་20པ་ཀྲོ་ཀྲི་ཀྲུའུ་གི་དམག་སྒར་གྱི་འདས་སོང་མང་པོ་ཅིག་ལ་ངོས་འཛིན་དང་ད་ཆེ་བསྟོད་དང་དེ་འདྲ་གི་གནད་དོན་དེ་ཚོ་ལོ་བཅུ་ཕྲག་མང་པོ་གི་གོང་ལ་བྱུང་མ་མྱོང་བ་གི་འགྱུར་བ་དང་རྣམ་འགྱུར་གསར་བ་ཅིག་ཡོང་གི་ཡོད་རེད། བྱུང་ཡོད་རེད། དེ་ཚོ་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གི་གོ་སྐབས་ཀྱི་ཕྱོགས་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་རི་དང་ད་རྒྱ་ནག་བར་ལ་གོང་ལྟར་ཁ་གཏད་གདོང་ཐུག་གི་རིམ་པ་འདྲ་བོ་དེ་ཚད་མཐོ་རུ་འགྲོ་བྱས་ནས། ད་ཌོ་ནལ་ཊམ་སྲིད་འཛིན་གྱི་སྐབས་ནས་རྒྱལ་སྤྱིའི་ཐོག་ལ་གང་ལྟར་རྒྱ་ནག་གི་ཐོག་ལ་ཌོ་ནལ་ཊམ་སྲིད་གཞུང་གིས་རྒྱ་ནག་དེ་ངོ་སྤྲོད་གསར་བ་ཅིག་དང་ངོས་འཛིན་གསར་བ་ཅིག་ཡོང་ཡག་གི་ཁ་ཕྱོགས་ལ་ཁྲིད་བྱས་ནས་རྒྱལ་སྤྱིའི་ཐོག་ལ་རྒྱ་ནག་ལ་ཅིག་ད་ཁ་གཏད་ངོ་རྒོལ་གྱི་ལས་རིམ་ཅིག་སྤེལ་བ་ཡིན་ན་སྤེལ་ས་གི་ཁོར་ཡུག་འདྲ་བོ་དེ་ཞེ་དྲག་གི་རྒྱ་ཆེ་རུ་སོང་ཡོད་པའི་ཆ་ནས་ང་ཚོ་ལ་གོ་སྐབས་མང་པོ་ཅིག་ཡོད་རེད། ད་ད་དུང་ཡིན་པ་ཡིན་ན་ལས་ཅིག་ག་རེ་ལབ་དགོས་རེད། ད་ད་ལྟའི་ཆ་ལ་ད་ལྟ་འགྲོ་བཞིན་པའི་གི་གང་ལྟར་ཡུ་ཀེ་རེན་ལ་ར་ཤི་ཡ་གི་བཙན་འཛུལ་བྱས་པ་གི་བརྒྱུད་རིམ་འདིའི་ནང་ལོགས་ལ་འདིའི་རྒྱབ་ལྗོངས་ཀྱི་ནང་ལོགས་ལ་རྒྱ་ནག་དང་འབྲེལ་བ་ཡོད་པ་ཙམ་དུ་མ་ཟད་ད་ལྟའི་ཆ་ལ་ད་རྒྱ་ནག་གི་འདིའི་ཐོག་ལ་རྣམ་འགྱུར་བསྟན་སྟངས་དེ་ད་དུང་ཡང་ཁ་གསལ་པོ་ཅིག་མེད་བསྡད་པའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་གང་ལྟར་འདི་དང་འབྲེལ་བའི་ཐོག་ནས་ཡོ་རོབ་མཉམ་འབྲེལ་དང་ཨ་རི་གི་ཕྱོགས་གཏོགས་འཐུས་ཚོགས་ཚོ་གིས་ རྒྱ་ནག་གི་ཐོག་ལ་འགལ་ཟླ་གི་ངོས་ནས་ད་ལྟ་སྟངས་དང་ཅིག་ཚོར་བ་འདྲ་བོ་དེ་རྣོ་རུ་འགྲོ་ཡ་གི་གནད་དོན་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། དེ་འདྲ་བྱེད་དུས་རྒྱལ་སྤྱིའི་གི་གང་ལྟར་རྒྱ་དཀར་ནག་གི་གནད་དོན་དང་ཨ་རི་དང་རྒྱ་ནག་གི་གནད་དོན་གི་ཐོག་ནས་ད་གང་ལྟར་འགྱུར་བ་གི་གནད་དོན་མང་པོ་ཅིག་ད་ལྟའི་ཆ་ལ་ཡོང་གི་ཡོད་རེད། མ་འོངས་པ་ལ་འདིའི་འགྱུར་བ་འདི་ཚོ་ཏན་ཏན་ཚད་མཐོ་རུ་འགྲོ་ཡ་དང་། ལྷག་པར་དུ་རྒྱ་གར་དང་རྒྱ་ནག་བར་ལ་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བའི་ཐོག་ནས་ད་ང་ཚོ་ལ་གོ་སྐབས་མང་པོ་ཅིག་ཡོང་ཡ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་བྱེད་དུས་རྡོག་རྡོག་དེ་ད་རྒྱལ་སྤྱིའི་ངོས་ནས་འདི་འདྲ་གི་འགྱུར་བ་ཡོང་བའི་སྐབས་ལ་ང་ཚོ་གིས་རྒྱལ་སྤྱིའི་གི་འགྱུར་བའི་གི་གོ་སྐབས་དེ་དམ་འཛིན་གནང་ཐུབ་ཀྱི་མི་འདུག་དེ་ཞུ་གི་ཡོད། ད་དེ་སུ་ལ་ཕོག་གི་ཡོད་པ་ཡིན་ན་ལས་དེ་བོད་ལ་ཤ་ཚ་བའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་མ་གཏོགས་པའི་གང་ཟག་བྱེ་བྲག་པ་དང་གཞུང་འཛིན་བྱེ་བྲག་པ་ལ་སྐྱོན་བརྗོད་བྱེད་དགོས་ཀྱི་རྒྱུ་མཚན་གང་ཡང་མེད། དེ་ངས་སྔོན་མ་བློ་བཟང་སེང་གེ་ལགས་ཀྱི་གཞུང་འཛིན་སྐབས་ལ་ཞུས་ཡིན། དེ་རིང་སྤེན་པ་ཚེ་རིང་ལགས་ཀྱི་གཞུང་འཛིན་སྐབས་ལ་ཞུ་གི་ཡོད། ང་ཚོ་གི་གོ་སྐབས་དམ་འཛིན་གནང་དགོས་ཀྱི་འདུག་དེ་ངས་དེ་རིང་ཞུ་གི་ཡོད། སུ་དགའ་གི་ཡོད་ན་རེད། སུ་དགའ་གི་མེད་ན་རེད། ང་བོད་པ་ཅིག་ཡིན་པ་ཙམ་དུ་མ་ཟད་བོད་ལ་ཤ་ཚ་ནས་ཅིག་སེམས་ཁུར་བྱས་བསྡད་མཁན་ཅིག་ཡིན་པའི་ཆ་ནས། དེ་རིང་ཡང་ངས་ཤ་ཚ་གི་སྙིང་གཏམ་ཅིག་དང་རེ་སྐུལ་ཅིག་ཞུ་གི་ཡོད། དེ་བྱེད་དུས་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་ད་ཅིག་ལས་འཆར་བྱེ་བྲག་པ་ལས་འགུལ་ཉི་མ་གཅིག་གཉིས་ཀྱི་ལས་འགུལ་སྤེལ་ཡག་གི་འཆར་གཞི་ཙམ་མ་ཡིན་པ། རྩ་དོན་འཐབ་རྩོད་རང་གི་ཐོག་ལ་གཞུང་དང་མི་མང་རྡོག་རྩ་གཅིག་ཏུ་སྒྲིལ་ཡག་གི་སྲིད་ཇུས་ཅིག་འཛིན་དགོས་ཀྱི་འདུག་དེ་ཡང་ད་ང་ཚོ་གི་ལོ་30 40་ལྷག་ལ་དབུ་མའི་ལམ་གྱི་ཐོག་ལ་ང་ཚོ་གི་མི་རྒྱུ་ཟོག་གསུམ་གྱི་ད་གང་ལྟར་འབད་བརྩོན་བྱས་བྱས་ནས་རྒྱ་ནག་ལ་བསྟུན་མཁས་བྱས་ནས་ལོ་རྒྱུས་ཀྱི་ནང་ལོགས་ལ་ང་ཚོ་གི་བློས་གཏོང་བྱེད་ཡ་མང་པོ་ཞིག་བཏང་ཡོད་རེད། དེ་ལ་གྲུབ་འབྲས་ཡོང་གི་མེད་པ་དེ་གསལ་པོ་ཆགས་ཟིན་པ་རེད། དབུ་མའི་ལམ་གྱི་གནད་དོན་མང་པོ་ཅིག་ང་ཚོ་གི་སྦོ་ལོག་ཚར་བ་དེ་ད་ད་ལྟ་རྒྱ་རྒན་ཀོང་ཝེན་ཀོ་གི་གསང་བ་ཕྱིར་བསྒྲགས་བྱས་པ་དེའི་ནང་ལོགས་ལ་ང་ཚོ་གི་ཁས་བླངས་པ་ཡིན་ན། དབུ་མའི་ལམ་གྱི་གནད་དོན་དེ་སྦོ་ལོག་ཚར་བ་དེ་ད་ག་རང་ནས་ད་རང་འཕྲོད་དགོས་ཀྱི་རེད། དངོས་གནས་བྱས་པ་ཡིན་ན། ད་དུང་ཡང་ཧ་གོ་ན་ཧ་མ་གོ་མདོག་མདོག་བོད་པའི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་གི་གནད་དོན་དེ་ཚོ་ལ་བདག་པོ་ཙམ་ཞིག་བརྒྱབ་ཡོད་མ་རེད་བ། མཐོང་ངོ་སྲུང་ཡག་གི་ཆེད་དུ་དེ་རྩ་དོན་ལ་འགན་མ་འཁུར་བ་རང་ཆགས་བསྡད་ཀྱི་ཡོད་རེད། དངོས་གནས་ཀྱི་དམངས་གཙོ་ཚད་ལྡན་ཡོད་ཕྱོགས་ཀྱི་སྤྱི་ཚོགས་ཅིག་ཡིན་པ་ཡིན་ན། ཀོ་ཝིན་ཀོ་གི་གསང་བ་ཕྱིར་བསྒྲགས་བྱེད་ཕྱོགས་ཀྱི་བརྙན་དང་སྐད་ཆ་དེ་ཚོ་ཧ་ཅང་གི་གསར་འགྱུར་གལ་ཆེན་པོ་ཆགས་ཡོད་རེད་དེ། བོད་པའི་གསར་འགྱུར་བརྒྱུད་ལམ་སུ་གང་གི་ཡང་དེ་དང་འབྲེལ་བའི་ཐོག་ནས་འབྲེལ་ཡོད་དེ་ཚོ་ལ་དཔེར་ན་དྲི་ཚིག་དྲི་བ་གཅིག་རྐང་གཅིག་གཏོང་ནུས་ཡོད་མ་རེད་བ། དེ་བཏང་མ་ནུས་ཡོད་དེ་རྩ་དོན་ལ་འགན་མ་འཁུར་བ་དང་དམངས་གཙོ་གི་རང་དབང་ལ་འགན་མ་འཁུར་བ། གསར་འགྱུར་བརྒྱུད་ལམ་གྱི་གང་ལྟར་འགན་འཁྲི་མ་འགྲུབ་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་དེ་འདྲའི་གྲུབ་འབྲས་ཡོང་ཡ་མེད་ཕྱོགས་ཅིག་ལ་ང་ཚོ་ད་དུང་ཡང་ཁ་ཕྱོགས་འདྲ་བོ་ཅིག་གཉིས་ལ་འགྲོ་བསྡད་པ་ཡིན་ན། དེ་རྩ་དོན་འཐབ་རྩོད་ལ་གྱོང་ཙམ་དུ་མ་ཟད་ང་ཚོ་གིས་ང་ཚོ་མགོ་སྐོར་གཏོང་བ་ཅིག་ཆགས་བསྡད་ཡོད་པའི་ཆ་ནས། ད་ངས་ག་རེ་ཞུ་གི་ཡོད་ལབ་ན། འདི་ནག་ཉེས་ཆགས་ཀྱི་ཡོད་པ་ཡིན་ན་ལས་ང་ལ་འགྱོད་པ་རྟ་རྔ་ཙམ་ཡང་མེད། ད་ངས་ག་རེ་ཞུ་གི་ཡོད་ལབ་ན། མ་འོངས་པ་ལ་རྒྱལ་སྤྱིའི་འགྱུར་བ་ཡོང་། ད་ལྟ་ལས་ལྷག་སུ་འགྱུར་བ་འགྲོ་བའི་སྐབས་ལ་ང་ཚོ་ཁ་གཅིག་གྲགས་ཀྱི་ཐོག་ནས་རང་བཙན་རང་དགོས་ཀྱི་ཡོད་ལབ་བྱས་ནས། བོད་མི་མང་གི་འདས་སོང་ཚང་མ་གི་མངོན་འདོད་དེ་རང་བཙན་ཡིན་པ་དེ་གསལ་པོ་བྱས་ནས་བཟོ་དགོས་ཡ་དང་བཟོ་ཐུབ་ཡ་ཅིག་དང་། རྒྱབ་སྐྱོར་བྱེད་མཁན་ཚོ་གི་རྒྱབ་སྐྱོར་བྱེད་ས་གི་ལག་པ་འཆང་ས་ཅིག་ང་ཚོ་གི་བཟོ་དགོས་ཀྱི་འདུག་ད་ལྟའི་ཆ་ལ་རྒྱལ་སྤྱིའི་ཐོག་ལ་ང་ཚོ་ལ་དངོས་གནས་ཀྱི་ཚད་མཐོན་པོ་གི་རྒྱབ་སྐྱོར་བྱེད་མཁན་ཞིག་ཡོང་བ་ཡིན་ན་ལས། རྒྱབ་སྐྱོར་བྱེད་ཡག་ལ་ཡོང་བའི་སྐབས་ལ་གཅིག་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པ་དང་ཆོས་དད་རང་དབང་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་བྱེ་བྲག་པ་རང་གི་ཐོག་ལ་རེད་མ་གཏོགས། རྩ་དོན་རང་གི་ཐོག་ལ་ང་ཚོ་གི་གཞི་ཟིན་ས་མེད་ཕྱོགས་ཀྱི་གནད་དོན་ཅིག་ང་ཚོ་རང་གིས་བཟོས་ཡོད་རེད། ཕྱོགས་གཅིག་གིས་དབུ་མ་ཡིན་ལབ་དགོས་རེད། ཕྱོགས་གཅིག་གིས་རང་བཙན་ཡིན་ལབ་དགོས་རེད། དེ་ང་ཚོ་གི་རྩ་དོན་འཐབ་རྩོད་ལ་གྱོང་ཆེན་པོ་ཅིག་དང་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་མ་འོངས་པ་དངོས་གནས་རྒྱབ་སྐྱོར་བྱེད་མཁན་ཅིག་གིས་རྒྱབ་སྐྱོར་བྱེད་པའི་སྐབས་ལ་རྩ་དོན་ལ་ལག་པ་འཆང་ས་དང་འཛིན་ས་ཡོད་པ་ཅིག་གི་ཁ་ཕྱོགས་ཅིག་ད་བཟོ་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ད་ལྟ་དཔེར་ན་ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་པའི་གི་བརྒྱུད་རིམ་གི་ནང་ལོགས་ལ། ཡུ་ཀེ་རེན་གི་མངའ་ཁོངས་ཀྱི་མངའ་སྡེ་གཉིས་ར་ཤི་ཡ་གིས་གང་ལྟར་རང་བཙན་ལ་གསལ་བསྒྲགས་བྱས་ངོས་འཛིན་བྱེད་བྱས་ནས་དམག་དཔུང་གཏོང་བའི་གི་གནད་དོན་དེ། ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་པའི་གི་གནད་དོན་དེ་མ་འོས་པ་དང་མ་དྲང་པ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ད་ལྟ་རང་བཙན་གྱི་མངའ་སྡེ་ལ་ངོས་འཛིན་བྱས་བསྡད་ས་དེ་རྒྱལ་སྤྱིའི་འགྱུར་བ་གི་ཐོག་ནས། རྒྱལ་སྤྱིའི་སྤྱི་ཚོགས་ལ་ཆབ་སྲིད་ཀྱི་ག་རེ་ལབ་དགོས་རེད། ད་གོ་བ་གཞན་དག་ཅིག་བསྟན་གྱི་ཡོད་རེད། དེའི་གོ་བ་དེ་སུ་ལ་བསྟན་གྱི་ཡོད་རེད་ཟེར་ན། ཐད་ཀར་རྒྱ་ནག་དང་འབྲེལ་བ་ཡོད་རེད་དྲན་གྱི་ཡོད་རེད། ངས་རྒྱ་ནག་དང་འབྲེལ་བ་ཡོད་རེད་དྲན་གྱི་ཡོད་རེད་ལབ་ཡ་དེ། དེ་རྒྱ་ནག་གི་སྲིད་ཇུས་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་མ་རེད། རྒྱ་ནག་གི་ཐོག་ལ་ཡང་ད་ལྟ་ར་ཤི་ཡ་གིས་ཡུ་ཀེ་རེན་གྱི་ཐོག་ལ་བྱས་པ་ནང་བཞིན། མ་འོངས་པ་རྒྱ་ནག་གི་ཐོག་ལ་ཨ་རི་དང་རྒྱ་གར་དེ་ཚོ་གིས་གང་ལྟར་སོ་སོ་གི་མངའ་ཁོངས་དང་ས་མཚམས་དང་འབྲེལ་བའི་གི་ཁེ་ཕན་བཅས་ཀྱི་ཐོག་ནས་མ་འོངས་པ་ལ་ཨ་རི་དང་རྒྱ་གར་གྱི་ངོས་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་དང་དེ་འདྲ་གི་གསལ་བསྒྲགས་བྱེད་ཡག་དང་། ཨ་ནི་ཚད་མཐོན་པོ་གི་རྒྱབ་སྐྱོར་བྱེད་ཡག་གི་གནད་དོན་ཅིག་ཡོང་སྲིད་པ་རེད། དེ་ངས་ཁ་སང་ཉིན་ཅིག་ནས་ཞུ་བ་ཡིན། དེ་འདྲའི་བྱུང་བའི་སྐབས་ལ་ང་ཚོ་ཚང་མ་གིས་ རང་བཙན་གྱི་ལངས་ཕྱོགས་གཅིག་གི་ཐོག་ལ་དེ་འདྲ་གི་རྒྱབ་སྐྱོར་བྱེད་པའི་སྐབས་རྒྱབ་སྐྱོར་བྱེད་ས་གི་ཁོར་ཡུག་ཅིག་ང་ཚོ་གི་བཟོ་དགོས་ཀྱི་འདུག་ད་ལྟ་ནས་དེ་གཅིག་ཞུ་གི་ཡོད། གཉིས་པ་དེ་ད་ང་ཚོ་མང་པོ་ཅིག་གིས་སྔོན་མ་ནས་ལབ་བསྡད་ཀྱི་ཡོད་རེད། རྒྱ་ནག་འགྱུར་བ་འགྲོ་གི་རེད་ཟེར་ལབ་ཀྱི་ཡོད་རེད། དམངས་གཙོ་ཆགས་ཀྱི་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དམངས་གཙོ་ཆགས་སྟངས་དེ་ད་ནང་ཁུལ་ལ་དབང་ཆ་འཐབ་རྩོད་བྱུང་ནས། དམངས་གཙོ་ཆགས་ཀྱི་ཡོད་ན་འདྲ། ར་རྒྱ་ནག་གཞུང་གིས་ཁོ་རང་ཚོ་གི་བཟང་ཕྱོགས་ཀྱི་འགྱུར་བ་གཏོང་བྱས་ནས་དམངས་གཙོ་ཆགས་ཀྱི་ཡོད་ན་འདྲ། གང་ལྟར་རྒྱ་ནག་ལ་འགྱུར་བ་འགྲོ་བའི་སྐབས་ལ་ང་ཚོ་གིས་རྒྱ་ནག་གི་འགྱུར་བའི་གོ་སྐབས་དེ་དམ་འཛིན་བྱེད་ཡག་ལ་དང་པོ་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད་བ། རྡོག་རྩ་གཅིག་སྒྲིལ་བྱེད་ཡག་ལ་རྩ་དོན་གྱི་ཐོག་ནས་ང་ཚོ་ལངས་ཕྱོགས་གཅིག་གི་ཐོག་ལ་གཅིག་གྱུར་དགོས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ་དེ་ཡོང་ཡག་ལ་གོ་སྐབས་དམ་འཛིན་བྱེད་ཐུབ་དང་མ་ཐུབ་དེ་དང་པོ་དེ་རྩ་དོན་གྱི་ལངས་ཕྱོགས་དེ་གཅིག་གྱུར་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད། ད་དེ་ནང་ཉིད་ཆགས་ཀྱི་ཡོད་པ་ཡིན་ན་ལ་ངས་སྔོན་མ་2008་ལ་ད་ག་རང་ཞུ་བསྡད་པ་ཡིན། 2008་ལ་པེ་ཅིན་ཨོ་ལིམ་པིག་གི་བརྒྱུད་རིམ་ནང་ལོགས་ལ་བོད་ནང་ལོགས་ལ་ཡར་ལངས་དང་དགྲ་བོ་རྒྱ་ནག་གི་དྲག་གནོན་དམར་གསོད་ཤུགས་ཆེན་པོ་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ལས་གངས་ཅན་སྐྱིད་གཤོངས་ལ་བཀའ་སྤྱི་ལྷན་རྒྱས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བསྐོང་བའི་སྐབས་ལ། ང་གི་དེ་དུས་དེ་ག་རང་གང་ལྟར་བོད་པའི་ནུས་ཤུགས་དེ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་ཆེད་དུ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ནུས་པ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་ནུས་པ་སྤུངས་ཐུབ་ཡག་གི་ཆེད་དུ་ཚང་མ་གི་རང་བཙན་ལངས་ཕྱོགས་ཀྱི་ཐོག་ལ་གོམ་པ་སྤོ་དགོས་ཀྱི་འདུག་ཟེར་གི་དེ་དུས་ཞུ་བ་ཡིན། ད་དེ་དེ་དུས་ནང་ཉིད་ཆགས་བྱས་ནས་ཁ་ཅིག་གི་ཐུགས་ལ་བབས་ཡོད་མ་རེད། དེ་རིང་ངས་དེ་ཞུ་བ་དེ་གི་ཐུགས་ལ་མ་བབས་པ་ཡིན་ན་ལས་ངས་སུ་གང་ལ་ཡང་སྐྱོན་བརྗོད་ཞུ་གི་མེད། ངས་བོད་པ་ཅིག་ཡིན་པའི་ཆ་ནས་ང་རང་བོད་ལ་ཤ་ཚ་བའི་གི་ཤ་ཚའི་སྙིང་གཏམ་དེ་བཤད་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ། ད་དངོས་གནས་ཀྱི་བཀའ་སྤྱི་ལྷན་རྒྱས་ཀྱི་རྩ་དོན་འཐབ་རྩོད་ལ་རྒྱ་ཆེ་ས་ནས་འགན་འཁྱེར་ཡ་ཡིན་ན། ད་ང་ཚོ་གི་རྩ་དོན་ལངས་ཕྱོགས་ཀྱི་དེ་གཅིག་གྱུར་བཟོ་ཡ་གི་མ་མཐའ་ཡང་བགྲོ་གླེང་ཅིག་གནང་དགོས་ཀྱི་འདུག་དེ་ཞུ་གི་ཡོད། རྩ་དོན་ལངས་ཕྱོགས་དེ་གཅིག་གྱུར་བཟོ་ཡ་གི་བགྲོ་གླེང་ཅིག་གནང་མ་ཐུབ་ཡིན་ན་ཁོར་ཡུག་གི་གནད་དོན་གྱི་ཡིན་ན་འདྲ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཡིན་ན་འདྲ། ཆོས་དད་རང་དབང་གི་གནད་དོན་ཡིན་ན་འདྲ། ལས་འགུལ་བྱེ་བྲག་པ་དེ་ཚོ་ཡག་པོ་ཞེ་དྲག་རེད་དེ། ལས་འགུལ་བྱེ་བྲག་པ་གིས་ང་ཚོ་གི་གཞི་རྩའི་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། ང་ཚོ་གི་ད་ལྟ་བོད་ཀྱི་གནད་དོན་དེ་ཁོར་ཡུག་གི་གནད་དོན་དང་། འགྲོ་བ་མིའི་ཐོབ་ཐང་བྱེ་བྲག་པ་གི་གནད་དོན་ཙམ་ཆགས་ཀྱི་ཡོད་མ་རེད། འདི་རྒྱལ་ཁབ་ཀྱི་བདག་དབང་ཤོར་བའི་གི་གནད་དོན་ཆགས་བསྡད་དུས་ཙམ་པ་ལ་ང་ཚོའི་རྩ་དོན་ངོ་མ་དེ་རྒྱལ་ཁབ་ཀྱི་བདག་དབང་སླར་གསོ་བྱེད་ཡ་དེ་རེད་མ་གཏོགས། ཐོབ་ཐང་བྱེ་བྲག་པ་གི་གནད་དོན་ཆགས་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་གཞི་རྩའི་གི་དཀའ་ངལ་འདི་སེལ་ཡ་ལ་རྒྱལ་ཁབ་སླར་གསོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་རྒྱལ་ཁབ་སླར་གསོ་དང་ནུས་པ་གཅིག་སྒྲིལ་ཡོང་ཡ། རྒྱལ་སྤྱིའི་གི་མ་འོངས་པ་གཅིག་རྒྱལ་ཁབ་ཆེ་ཁག་གིས་ང་ཚོ་ལ་སྔར་དང་མ་འདྲ་བའི་རྒྱབ་སྐྱོར་ཅིག་བྱས་པ་ཡིན་ན་རྒྱབ་སྐྱོར་བྱེད་ས་གི་གཞི་རྩ་གི་ཆེད་དུ་ང་ཚོ་གི་རྩ་དོན་ལངས་ཕྱོགས་གཅིག་གྱུར་དགོས་ཀྱི་འདུག་རྩ་དོན་ལངས་ཕྱོགས་གཅིག་གྱུར་ཡོང་ཡ་ལ་ཨ་ནི། སྤྱི་འཐུས་ཀྱི་ངོས་ནས་འཛིན་སྐྱོང་གི་ངོས་ནས་འདིའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་པ་ཙམ་དུ་མ་ཟད་ད་འགྱུར་བ་གཏོང་ཡག་གི་དུས་ཚོད་ལ་སླེབས་བཞག་ཟེར་ངས་དེ་ཞུ་གི་ཡོད།